ཨོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་འདི་ང་ཡི་ཐད་གཏོང་འདི་ལ་ཨ་ནི་གཞོན་པ་རིགས་མང་པོ་ཞེ་ཅིག་མཉམ་ཞུགས་གནང་འདུག་ཨ་ནི་དགའ་བོ་བྱུང་། ཨ་ནི་དེ་རིང་འདི་གོང་དུ་ཨ་ནི་ཅིག་ང་རང་ཨ་ནི་ཅིག་མི་ཚེ་གི་ཉམས་མྱོང་དང་སློབ་གསོ་སོགས་ར་ཞིག་ཨ་ནི་ལབ་རོགས་བྱེད་ཟེར་ན་རེ་སྐུལ་ཞུ་འདུག་ད་སྤྱི་བཏང་གི་སློབ་གསོ་དང་ཉམས་མྱོང་དེ་འདྲ་ད་ཡོད་མ་རེད། གང་ཡིན་ཟེར་ན་དེ་རིང་ཁ་སང་ཅིག་ཤེས་དགོས་ན་ཧ་གོ་དགོས་ན་ཅིག་རྒྱལ་ཁབ་ཀྱི་གནད་དོན་ཡིན་ན་འདྲ་འདུག་ཚན་རིག་གི་གནད་དོན་ཡིན་ན་འདྲ་འདུག་འཕྲུལ་ལས་དེ་འདྲའི་སྐོར་ལ་གནད་དོན་ཡིན་ན་འདྲ་འདུག་ཨ་ནི་ཁྱེད་རང་ཚོ་ལ་མཁྱེན་པ་དང་ཁྱེད་རང་ཚོ་ལ་ཅིག་ཧ་གོ་བ་དེ་ཕན་ཆད་ཡོད་འགྲོ་འདྲ་བསམ་གྱི་མི་འདུག་ང་རང་ཚོ་ཅིག་རྒན་གཞོན་བར་གྱི་ཅིག་འདི་རྒྱ་མ་ཅིག་རྒྱག་དགོས་ཁེལ་ན་ང་རང་ཚོ་ཕན་ཆད་ད་ཁག་པོ་རང་རེད། དེ་འདྲ་ཡིན་པ་སོང་ཙང་ད་ཅིག་ལབ་ཡས་དང་དམིགས་བསལ་གྱི་ཅིག་ལབ་ཡས་ཟེར་ན་མི་འདུག་ཟེར་ཞུ་ཡས་ཡིན། ཡིན་ན་ད་ང་རང་ཚོའི་ཁ་དཔེ་ལ་ག་རེ་ཡོད་རེད་ཟེར་ན། ཅིག་མཛོ་བོ་རྒན་པ་ནི་ཁུར་ནུས་མེད་ཀྱང་ཅིག་ལམ་རྒྱུས་ཡོད་ཟེར་དཔེ་ལྟར། ཅིག་ང་རང་ཚོའི་མི་རིགས་ད་སྔོན་ལ་སྐྱེས་པ་རེད། སྔོན་ལ་ཡང་འཆི་རྒྱུ་རེད། དེ་འདྲ་ཡང་ཡིན་པ་སོང་ཙང་ཅིག་ལམ་སྟོན་ཡིན་ན་འདྲ་འདུག་དེ་གང་ལྟར་ཀྱང་གཞུག་ལ་སླེབས་མཁན་གྱི་ཨ་ནི་སོན་རྩ་རྣམས་ལ་ཅིག་འདི་འདྲ་འདུག་ད་ཟེར་གྱི་ཅིག་ཁ་བརྡ་སྤྲོད་མཁན་གྱི་ང་ཚོ་འགན་ཅིག་ཆགས་ཡས་ཆགས་བསྡད་ཀྱི་ཡོད་རེད། ད་དེ་རིང་སྐལ་བཟང་ཅིག་ད་ཁྱེད་རང་ཚོ་རྣམ་པ་ཚོ་ཡིན་ན་དངོས་གནས་ཕྱོགས་གཅིག་ནས་བལྟས་ན་ཅིག་བསོད་ནམས་ཆེན་པོ་ཞེ་པོ་ཅིག་རེད། ད་ཕྱོགས་གཅིག་ཏུ་བལྟས་ན་ད་ཅིག་དུས་ཚོད་སྙིགས་མ་འདི་ལ་ཅིག་ང་རང་ཚོ་ཅིག་ད་བསོད་ནམས་མེད་མཁན་གྱི་བཟོ་འདྲ་བོ་ཅིག་ཡང་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་ཨ་ནི་དེ་རིང་འདི་ལ་ངས་ཨ་ནི་དྲི་བ་སོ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 ་ལ་བསམ་དགོས་ཀྱི་དྲི་བ་གནད་དོན་དྲི་བ་རེ་གཉིས་ཅིག་ཁྱེར་ནས་སླེབས་ཡོད། དེ་དང་མཐུན་པའི་སོ་སོའི་ལས་དོན་འདི་ཚོ་འགྲུབ་ཀྱི་འདུག་དང་མི་འདུག་འོ་ད་དེ་སྐོར་ལ་ནི་བསམ་ཤེས་གནང་དགོས་ཡ་ཅིག་འདུག་ད་དྲི་བ་དེ་རིང་ཁ་སང་དངོས་གནས་ཅིག་ད་ཚན་རིག་ཡིན་ན་ག་རེ་ཡིན་ན་ཅིག་ང་རང་ཚོ་མ་ཤེས་པའི་དཀའ་ལས་དེ་ཡོད་མ་རེད་བ་ལ། མ་ཤེས་པའི་དང་ཅིག་ཧ་མ་གོ་བའི་དཀའ་ངལ་དེ་ཕན་ཆད་འཕྲད་ཀྱི་ཡོད་འགྲོ་འདྲ་བསམ་གྱི་མི་འདུག་གང་ཡིན་ཟེར་ན་ཅིག་དེ་རིང་ཁ་སང་གི་ཨ་ནི་ཅིག་འཕྲུལ་ལས་ཀྱི་ནུས་སྟོབས་དེ་ལ་བརྟེན་ནས་ང་རང་ཚོ་སློབ་ཕྲུག་ཚོ་ཨ་ནི་ཅིག་གདན་ཁོག་སྒང་ལ་ཉལ་རྐང་པ་གནམ་ལ་བསླངས་བྱས་ནས་ང་རང་ཚོ་སློབ་སྦྱོང་བྱེད་ཀྱི་གོ་སྐབས་ཤིག་ཡོད་པ་དང་ཅིག་ལོ་མི་སྔོན་མའི་ད་ལོ་མང་པོ་ཅིག་དཀའ་ལས་བརྒྱབ་པ་དེ་དེ་རིང་ཁ་སང་ཆུ་ཚོད་རེ་གཉིས་ཀྱི་ནང་ལ་ཨ་ནི་སོ་སོ་ལས་གནས་ཚུལ་དེ་ལེན་ཐུབ་ཡས་ཀྱི་ཨ་ནི་ཅིག་ནུས་སྟོབས་དེ་འདྲ་ཡོད་བསྡད་པ། འཛམ་བུ་གླིང་གི་ནང་ལ་ཨ་ནི་དགེ་རྒན་ཨ་ནི་ཚན་རིག་དགེ་རྒན་མཁས་རེ་མཁས་ཚད་ཚང་མ་ཨ་ནི་སོ་སོའི་ལག་པའི་སྒང་དུ་ཅིག་ཁ་པར་བརྒྱུད་ནས་ཨ་ནི་གདོང་ཐུག་བྱས་ནས་ང་རང་ཚོ་སྐད་ཆ་བཤད་ཐུབ་ཡས་ཀྱི་དེ་འདྲའི་གི་མཐུན་རྐྱེན་དེ་འདྲ་ཡོད་བསྡད་པ། ཨ་ནི་ཅིག་ཟས་ལས་ནས་ཅིག་རོ་མངར་སྐྱུར་ཚང་མ་དེ་མང་མཁན་གྱི་ཨ་ནི་ཚོན་མདོག་འདྲ་མིན་སྣ་ཚོགས་དེ་འདྲའི་ཟ་ཡས་ཀྱི་གོ་སྐབས་དེ་འདྲ་ཡོད་བསྡད་པ། ལུས་ལ་ཨ་ནི་དུག་ལོག་གྱོན་ཡིན་ན་ཅིག་དངོས་གནས་ཁོ་རང་ཅིག་སོ་སོ་ངོ་བོ་ག་རེ་ཡིན་མེད་དེ་འདྲ་ཅིག་དམིགས་བསལ་གྱིས་མ་འདོད་ནས་ཅིག་སོ་སོ་མདུན་ན་ག་རེ་ཡོད་པ་ཚང་མ་ཨ་ནི་དཔེར་ན་ཁྱི་ཅིག་སོ་སོ་སྣང་བ་འདྲ་ཁྱི་གི་དུག་ལོག་ཅིག་གྱོན་ཡས་ན་འདྲ་ཅིག་དེ་འདྲ་ཡོད་དེ་མཁན་བཟོ་འདྲ་བོ་ཞིག་ད་དེ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་དྲི་བ་རེ་གཉིས་ཅིག་མ་ཞུས་རང་ཞུ་རེད་འདུག་ད་དྲི་བ་དེ་ཚོ་ག་རེ་རེད་ཟེར་ན། ད་དེ་རིང་དུས་ཚོད་ལ་ང་རང་ཚོས་ད་ད་ལྟ་བར་དུ་མཐུན་རྐྱེན་འཛོམས་ཤོས་ཀྱི་དུས་ཚོད་དེ་ད་ལྟ་ད་ལྟ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་དུས་ཚོད་དེ་མཐུན་རྐྱེན་འཛོམས་ཤོས་ཡོད་ན་ཨ་ནི་ང་རང་ཚོ་གཙོ་བོ་དེ་ང་རང་ཚོ་སེམས་ཀྱི་བདེ་སྐྱིད་དེ་རེད་བ་ལ། དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་དུས་ཚོད་འདི་གི་མི་དེ་ཨ་ནི་ད་ལྟ་བར་དུ་སྐྱིད་ཤོས་རེད་འདུག་དང་མི་འདུག་ཅིག་ཨ་ནི་ང་རང་ཚོའི་དུས་ཚོད་འདི་སྐབས་ལ་ནི་སོ་སོས་ཤེས་བཞག་པའི་ཅིག་སློབ་སྦྱོང་དང་མང་པོ་ཅིག་ཡོད་རེད་བ་ལ། ཨོ་ད་དེ་སོ་སོའི་རྒྱུད་ལ་ཡོད་པའི་ཨ་ནི་རྣམ་དཔྱོད་དེ་ཨོ་དེ་ལ་ཞབས་འདེགས་བྱེད་ཀྱི་འདུག་དང་མི་འདུག་སོ་སོའི་རྒྱུད་ལ་སྨིན་ཐུབ་ཀྱི་འདུག་དང་མི་འདུག་སློབ་སྦྱོང་སྦྱངས་བཞག་པ་དང་དངོས་གནས་སོ་སོའི་རྒྱུན་གྱི་སོ་སོ་ད་མི་ཚེ་ཡོད་ལ་དེ་ལ་དངོས་གནས་ཕན་གྱི་འདུག་དང་མི་འདུག་ད་གལ་སྲིད་ཕན་གྱི་ཡོད་ན་ད་ཏག་ཏག་འགྲིག་བསྡད་ཀྱི་ཡོད་རེད། མ་ཕན་ན་ད་དངོས་གནས་ཁོ་རང་ཚོ་སོ་སོའི་ང་རྒྱལ་གྱི་གོང་བུ་ཅིག་གྲུབ་རྒྱུ་ལ་གཞན་ཕན་ཆད་ད་ཅི་ལས་ཁྱད་མེད། ད་ཤུགས་མེད་ཀྱོག་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་ད། ཨོ་དེ་འདྲ་ཡིན་པ་སོང་ཙང་ཅིག་མཐུན་སྒྲིལ་ཡིན་ན་ཙང་ཅིག་རྒྱལ་ཁབ་རྒྱལ་ཁབ་བར་གྱི་མཐུན་སྒྲིལ། བཟའ་ཚང་ཡུལ་མི། ཨ་ནི་བརྩེ་དུང་བར་གྱི་མཐུན་སྒྲིལ། བླ་མ་སློབ་བུ་བར་གྱི་མཐུན་སྒྲིལ། ད་སྔོན་མ་ཡིན་ན་ང་རང་ཚོའི་སྐབས་ད་ལ་ཅིག་ད་དེ་རིང་ཁ་སང་ཅོག་ད་ཨ་ནི་འདྲ་བོ། སློབ་གྲྭ་དེ་འདྲའི་མཐུན་རྐྱེན་ད་ཡོད་མ་རེད་དེ། ཡིན་ན་ཡང་ཅིག་ད་གུ་རུ་ཀུལ་ཟེར་གྱི་འདུག་ང་རང་ཚོ་བླ་མ་སློབ་བུ་འབྲེལ་བ་དེ་ཅིག་ལོ་མང་པོའི་རིང་ལ་ཨ་ནི་བླ་མའི་སྐུ་མདུན་ལ་ཅིག་ཞབས་ཕྱི་ར་བོ་ཞུས། ཨ་ནི་ཚོགས་བསགས་སྒྲིབ་སྦྱང་། ཨ་ནི་བླ་མས་ཡིན་ན་མན་ངག་རེ་གཉིས་གཅིག་གཉིས་རེ་མ་གཏོགས་གནང་གི་མེད་པ། ཨ་ནི་དེ་འདྲ་ཡིན་པ་སོང་ཙང་དེ་དུས་ཅིག་བླ་མའི་སྟེང་ལ་ཅིག་ཚེ་གཅིག་ལུས་གཅིག་ལ་ནི་སངས་རྒྱས་ཐུབ་ཡས་ཀྱི་ནུས་པ་དེ་འདྲ་ཡོད་པ། ཨ་ནི་ཤེས་ཡོན་སློབ་སྦྱོང་དེ་འདྲ་ཡོད་བསྡད་ཀྱི་ཡོད། ད་དེ་རིང་ཁ་སང་སོ་སོའི་སློབ་སྦྱོང་ག་ཚོད་མ་ཚོད་ཀྱི་སྦྱང་བ་ཡིན་ཏེ། ད་ཐ་ན་སོ་སོའི་ང་རྒྱལ་འདོད་ཆགས་ཞེ་སྡང་གཏི་མུག་དེ་ལ་ཅིག་འབུར་འཇོམས་བྱེད་མི་ཐུབ་ཡས་ཀྱི་སློབ་སྦྱོང་དེ་འདྲ་ཅིག་ཡོད་པ་ནི་ད་དེ་ཕན་ཆད་སློབ་སྦྱོང་གི་ཁོངས་གཏོགས་ལ་ཚུད་ཀྱི་ཡོད་མ་རེད། སློབ་སྦྱོང་དེ་ཡིན་གཅིག་མིན་གཅིག་ང་རང་ཚོ་བློ་སྦྱོང་ཡས་ཅིག་དགོས་ཀྱི་ཡོད་རེད་བསམ་གྱི་འདུག་འོ་དེ་གཅིག་བྱས། ད་ད་ལྟ་བར་དུ་ང་རང་ཚོ་སྨན་ཅིག་ང་རང་ཚོ་སྨན་ཡིན་ན་ཅིག་ཁ་ལག་ཟ་ཡ་ནང་བཞིན་ཟ་གི་ཡོད་རེད་བ་ལ། ད་ད་ལྟ་བར་དུ་ང་རང་ཚོའི་མི་དེ་ག་ནི་ཐང་ཤོས་རེད་འདུག་དང་མི་འདུག་འཕྲོད་བསྟེན་སྒང་ལ། ཨ་ནི་མི་མིའི་བར་གྱི་འབྲེལ་བ་དེ་དངོས་གནས་ཁོ་རང་གི་ཅིག་ད་ལྟ་ཡིན་ན་ཅིག་དུག་ལོག་བརྗེ་པོ་བརྒྱབ་པ་ནང་བཞིན། ཕན་ཆད་དབུགས་ཡར་འཐེན་མར་འཐེན་བྱེད་པ་ནང་བཞིན། ཟླ་བ་རེ་རེ་ཉི་མ་རེ་རེ་ནང་ལ་རྫོགས་འགྲོ་ཡ་འདྲ་དེ་འདྲའི། Date expire ཟེར་དུས་ང་རང་ཚོ་འོ་དེ་འདྲའི་ཡོད་བསྡད་མཁན་འདྲ་བོ་ཞིག་ཆགས་བསྡད་འདུག་བ། དེ་འདྲ་ཡིན་པ་སོང་ཙང་སྔོན་མ་ང་ཚོའི་སྐབས་དེ་ལ་ད་དངོས་གནས་ཅིག་ང་རང་ཚོ་གནས་གཅིག་མ་གཏོགས་ཀོ་རེ་མཉམ་པོ་རག་མེད། དཀོན་མཆོག་ཚེ་འདི་དང་ཕར་བཞག་ཚེ་རབས་ནས་ཚེ་རབས་བར་དུ་ཨ་ནི་དམ་ཚིག་ཏུ་ཐུབ་པའི་ཨ་ནི་སྨོན་ལམ་འདི་རྒྱག་གི་ཡོད་རེད་ང་རང་ཚོ། འདི་གམ་ཞིག་ང་རང་ཚོ་དམ་ཚིག་དེ་འདྲ་ཡོད་བསྡད་ཀྱི་ཡོད་རེད། ད་འཕྲོད་བསྟེན་འདྲ་བོ་ཞིག་དེ་རིང་ཁ་སང་ང་རང་ཚོ་ད་ཅིག་ཁང་པ་རྫིག་པོ་དང་དེ་འདྲའི་མང་པོ་ཅིག་ནང་ལ་དེ་འདྲའི་གོ་སྐབས་རག་གི་ཡོད། ཡིན་ན་ཡང་དེ་ནང་ལོགས་ལ་ཅིག་ནང་མི་ནང་ལོགས་ལ་ཅིག་ཕན་ཚུན་ཅིག་འཆམ་མཐུན་དེ་ག་འདྲ་ཡོད་མེད། དེའི་སྐོར་ལ་དྲི་བ་སོ་སོ་བསམ་དགོས་ཡས་ཏག་ཏག་ཅིག་གལ་ཆེན་པོ་རེད། ད་ཉལ་ཁྲི་ནས་ཡང་ཅིག་ཐ་ན་སྐོར་ན་དེ་རིང་ཁ་སང་ཅིག་འབྲུག་ཅོག་ད་དེ་འབྲུག་གི་རི་མོ་དང་ལོ་སྟོང་ཕྲག་མང་པོ་བསྡད་པའི་ཉལ་ཁྲི་དེ་འདྲའི་ཉོས་ཡོད་རེད། དེ་ནས་ད་དེ་སྒང་ལ་ཉལ་མཁན་གྱི་མི་དེ་ལ་ནི་གཉིད་ཚད་ལྡན་ཅིག་ཁུག་ཐུབ་འདུག་དང་མི་འདུག་དྲི་བ་དེ་ཚོ་རེད། ཨ་ནི་སེམས་ལ་བཞག་རྒྱུ་དཔེ་གལ་ཆེན་པོ་རེད་དྲན་གྱི་ཡོད། དེ་ལ་སོགས་པ་ཨ་ནི་ཅིག་ད་དེ་རིང་ཁ་སང་དངོས་གནས་ཅིག་སོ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 ་མཚོན་དོན་མིང་འདྲ་བོ་ཞིག་རེད་བ། ང་རང་ཚོའི་ད་ཧི་མ་ལ་ཡའི་བོད་རིགས་ཚོའི་མིང་འདི་དངོས་གནས་ཅིག་དཔེར་ན་བཀྲ་ཤིས་ཟེར་ཡས་འདྲ་བོ་དང་དེའི་ནང་ལོགས་ལ་བཀྲ་ཤིས་པའི་མཚོན་ནི་དེའི་ནང་ལོགས་ལ་མ་འདུས་པ་ཅི་ཡང་ཡོད་མ་རེད། ད་བཀྲ་ཤིས་ཟེར་གྱི་འདུག་ད་དེ་ཚིག་དེ་ཁོ་ནང་ནང་ལོགས་ལ་དོན་ཚན་མང་པོ་ཞེ་པོ་ཅིག་འདུས་བསྡད་ཀྱི་ཡོད་རེད། ཡིན་ནའང་ད་གཅིག་བྱས་ན་ད་དེ་རིང་ཁ་སང་ཅིག་གཞོན་སྐྱེས་ཚོ་ཅིག་ཧ་མ་གོ་བའང་ཡིན། གཅིག་ཏུ་ནི་ད་དུས་ཚོད་ཀྱི་ད་དུས་རབས་འདི་ཁུར་གྱི་ད་རླུང་གིས་ཅིག་གཡབ་པའི་ད་རྐྱེན་ལ་བརྟེན་ནས་ཅིག་དཔེར་ན་ལྷག་པ་འདྲ་བོ་ཅིག་ན་ལྷག་ཟེར་འདྲ་བོ་དང་བསྟན་འཛིན་ནི་ན་ཐན་ཟེར་འདྲ་བོ་དང་དཔེར་ན་ང་རང་གི་མིང་འཆི་མེད་རེད་བ་ལ། ད་དེ་ང་རང་དང་མིང་གཅིག་པ་ཡོད་དེ་མཁན་ཁ་ཤས་ཚོས་ཨ་ནི་ཅིག་འཆི་མེད་ལ་ཡང་འཆིམ་ཟེར་འདྲ་བོ་དང་། ཕན་ཆད་ཅིག་ཁྱིའི་མིང་མེད་ན་བསམ་བསམ་འདྲ་བོ་ཅིག་མཚམས་མཚམས་དངོས་གནས་ཅིག་རུས་ཀོག་འདྲ་བོ་ཅིག་སྤྲད་དགོས་མ་ན་བསམ་བསམ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བ། འོ་དེ་ཕན་ཆད་ད་དེ་ང་རང་ཚོ་ད་དུས་ཚོད་དེ་ཁ་ཕྱོགས་དེ་ཕན་ཆད་དཀྱོག་འགྲོ་གི་ཡོད་པའི་ད་མཚོན་རྟགས་འདྲ་བོ་ཅིག་རེད་འདྲ་བོ་དྲན་གྱི་ཡོད། འོ་ད་དེ་འདྲ་ཡིན་པ་སོང་ཙང་ནི་ད་དྲི་བ་འདི་སོགས་ཀྱི་ཨ་ནི་སོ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 ་ལ་དང་དུས་ཚོད་འདི་ཨ་ནི་ལམ་ཕྱོགས་དེ་ཏག་ཏག་འགྲོ་བསྡད་ཀྱི་ཡོད་ན་ཕན་ཆད་ད་དེ། ང་ཚོས་ཨིན་ཇི་སྐད་ད་ཊེག་ཟེར་ཏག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 ་འགྲོ་བསྡད་ཀྱི་ཡོད་རེད། ད་གལ་སྲིད་དེ་ཏག་ཏག་དེ་མཐུན་གྱི་མེད་ན། ད་ང་རང་ཚོ་དུས་ཚོད་ལས་དུས་ཚོད་ཀྱི་མི་ལ་དུས་ཚོད་ཀྱི་ཨ་ནི་བསླབ་བྱ་དང་། དུས་ཚོད་ཀྱི་སློབ་སྟོན་པ་དེ་འདྲ་ཅིག་ཡིན་གཅིག་མིན་གཅིག་གཙང་དགོས་ཀྱི་ཡོད་རེད་ལ་ང་རང་ཚོས་འབད་དགོས་ཀྱི་ཡོད་རེད། དེ་འདྲ་ཅིག་འཕྲད་ཡས་ཆེད་དུ། འོ་ལགས་སོ། ད་དེ་རིང་གི་ལེ་ཚན་ཟེར་ན་མི་འདུག་དེ་རིང་གི་ཨ་ནི་དུས་ཚོད་དེ་འདི་འདྲ་བོ་ཅིག་ཞུ་ཡས་ཡིན། ལགས་སོ། ཨ་ནི་ཅིག་འདི་ཞུས་པ་དེ་ཚོ་སོ་སོའི་རང་སྣང་གང་ཡར་གྱི་ཚུལ་དུ། ཨ་ནི་རྣམ་པ་ཚོས་ཅིག་ཐུགས་སུན་པོ་འདྲ་བོ་བྱུང་བ་ཡིན་ན་དགོངས་ཚོམ་མེད་པ་ཞུ་ཟེར་དང་། ཅིག་ནོར་བ་དང་འཁྲུལ་བ་ད་དེ་འདྲ་ཡོང་སྲིད་ཀྱི་རེད་བ། ད་མི་གཅིག་ཡིན་པའི་ཆ་ནས་ཡིན་ན་ད་དེ་ལ་ཉན་མཁན་གྱི་ཨ་ནི་ཉན་ཤེས་པ་གནང་ནས་ཨ་ནི་ཅིག་དགོས་པ་དེ་ཚོ་ཕན་པ་དེ་ཚོ་སོ་སོ་རང་ཅིག་འདུག་བསམ་བསམ་འདྲ་བོ་བྱས། ཨ་ནི་མ་དགོས་ཡས་དང་ཅིག་མི་ཕན་པའི་གནོད་པའི་རིགས་དེ་ནི་ཡིན་གཅིག་མིན་གཅིག་དགག་པ་རྒྱག་ཆོག་ཆོག་བྱས་ནས་མ་བསྡད་པ་ནི་ཅིག་སྣང་མེད་བཏང་འདུག་སྣང་མེད་དུ་བཞག་བཞག་ན་འགྲིག་གི་ཡོད་ཟེར་ནས་ཞུ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་ཞུ་མཇལ་ཆོག་པ་བྱས།